རྩྭ་མཆོག་གྲོང་། ཁུ་ཤི་ན་ག་ར་ཡང་མིན་ན་ཁུ་ཤི་ན་གར་ལ་ཡ་བོད་པའི་གི་ཕུན་ཚོགས་ཆོས་འཕེལ་གླིང་རྣམ་རྒྱལ་གྲྭ་ཚང་དུ་དེ་ནས་ཕྱོགས་གཅིག་ལ་ཡ་སངས་རྒྱས་སྐུ་མྱ་ངན་ལ་ཡ་འདས་ནས་དེ་ནང་ལོགས་ལ་ཡ་སྐུ་འདྲ་ཅིག་བཞེངས་བཞག་སྐུ་མྱ་ངན་ལ་ཡ་འདས་པའི་མཛད་པ་བསྐྱངས་པའི་སྐུ་འདྲ་ཅིག་བཞེངས་བཞག་དེ་གི་ལམ་ཕྱོགས་ད་ག་རང་ལ་ཡ་མ་ཏ་སྐོར་མཆོད་རྟེན་འདུག་འདི་གཡས་གཡོན་ལ་ལྷ་ཁང་གི་ཤུལ་དེ་འདྲ་འདུག་དེ་ནས་ཕར་འདུག་སེ་བྱས་འགྲོ་བ་ཡིན་པ་ཡིན་ན་མྱང་འདས་མཆོད་རྟེན། དེ་ཡང་མིང་ལ་ཡ་ར་མ་བར་ལབ་ཀྱི་འདུག་དེ་ལ་ཡ་ཉི་མ་མཚོ་ར་མ་བར་ལབ་ཡ་ཅིག་ཡོད་ས་རེད། དེ་ང་ཚོ་མྱང་འདས་མཆོད་རྟེན་གོང་ས་མཆོག་དང་བོད་གཞུང་མི་མང་བོད་མི་མང་ཡོངས་ནས་ནི་བཞེངས་པའི་མྱང་འདས་མཆོད་རྟེན་འདི་ནི་ཕུན་ཚོགས་ཆོས་འཕེལ་རྣམ་རྒྱལ་གླིང་གྲྭ་ཚང་ནང་མཇལ་གྱི་འདུག་དེ་ནས་ཕར་ཚུར་འགྲོ་བ་དང་ང་ཚོ་སངས་རྒྱས་ཀྱི་མྱང་འདས་མཆོད་རྟེན་མ་ཧཱ་པ་རི་ནིར་ཝཱ་ཎ་ཊེམ་པལ་མཇལ་གྱི་འདུག་མཆོད་རྟེན་དེ་དེ་འདྲའི་འདྲ་བོ་མཇལ་གྱི་འདུག་ཁང་མིག་གཉིས་ཡོད་པ་བྱས། དེའི་ནང་ལོགས་ལ་ཡ་དངུལ་དང་མཆོད་པ་དེ་འདྲའི་ཕུལ་ཡ་ཡོད་མ་རེད་ཟེར་བྲིས་བཞག་དེ་རྒྱ་གར་གཞུང་གི་བཀའ་རྒྱ་རེད། དེ་སྲིད་དང་མཆོད་རྟེན་དེ་གི་ཉེ་འཁོར་ལ་ཡ་ཡོད་པའི་གི་སངས་རྒྱས་སྐུ་འདྲ་དེའི་ནང་ལོགས་ལ་ཡ་འདུག་རྒྱབ་དེ་མཆོད་རྟེན་ཞིག་འདུག་ཨ། དེའི་ནང་ལོགས་ཀྱི་སངས་རྒྱས་སྐུ་འདྲ་དེ་འདྲའི་བྱས་བྱས་མཇལ་གྱི་འདུག་གཟི་དང་གཟི་བརྗིད་ཞེ་དྲག་འདུག་དེ་ཞལ་རས་དེ་འདྲའི་རེད་ཤག་ཡག་པོ་བྱས་བྱས་གཟིགས་དང་། དེ་ནས་ད་ལྟ་ང་ཚོ་མ་ཏ་སྐོར་མཆོད་རྟེན་ལ་ཡ་གཅིག་འགྲོ་ན། ངས་གོང་གི་པར་ཡག་པོ་རྒྱག་ཡོད་དེ་ལས་བསུབ་སོང་། ལག་པ་ཤོར་ནས། དེ་མ་ཏ་སྐོར་མན་དིར་གྱི་ཡང་མིན་ན་མ་ཏ་སྐོར་མཆོད་རྟེན་གྱི་ནང་ལོགས་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་ངོ་མཚར་ལྡན་པ་ཅིག་མཇལ་ཡ་འདུག་གཟིགས་དང་། འདི་ཡི་འགྲམ་ད་ག་རང་ལ་ཡ་ཨ་ནི་མཆོད་རྟེན་ལྷག་མ་འདུག་སངས་རྒྱས་ཀྱི་སྐུ་འདྲ་དེ་འདྲའི་ངོ་མཚར་ལྡན་པ་ཞིག་མཇལ་ཡ་འདུག་གཟིགས་དང་། དེ་ནས་ང་ཚོ་ར་མ་བར་མཆོད་རྟེན་ལ་ཡ་ཅིག་བལྟས་པ་ཡིན་ན། དེ་ལ་ཡ་སངས་རྒྱས་ཀྱི་སྐུ་འབུམ་མེ་མཆོད་ཕུལ་ས་རེད་ཟེར་ཞེས་ཞུ་གི་འདུག་ད་དེའི་ནང་ལོགས་ལ་ཡ་ང་ཚོ་ཅིག་འགྲོ་ཡ་གི་ཐབས་ཤེས་བྱེད་དགོས་རེད་བ། སྐོར་ར་ཅིག་བརྒྱབ། དེ་དེའི་ནང་ལོགས་ལ་ཡ་མཆོད་རྟེན་གྱི་ཤུལ་དེ་འདྲའི་ལྷག་མ་ཞིག་འདུག་དེ་ལ་ཡ་སངས་རྒྱས་ཀྱི་སྐུ་འབུམ་མེ་མཆོད་ཕུལ་བ་རེད་བ། སྐུ་གཤེགས་པ་དང་མེ་མཆོད་ཕུལ་ས་དེ་རེད། དེ་ལ་ཡ་སྐབས་དེ་དུས་རྒྱལ་པོ་ཆེན་པོ་བརྒྱད་ལྷག་ཙམ་དེ་འདྲ་བྱུང་བ་དང་མི་མང་པོ་འཛོམས་པ་རེད་བ། དེ་ང་ཚོ་གཡས་སྐོར་ཞིག་བརྒྱབ་ན། དེ་མཆོད་རྟེན་གྱི་བཀོད་སྒྲིག་དང་ནི་མཆོད་རྟེན་གྱི་བཟོ་ལྟ་དང་བཟོ་བཀོད་དང་དེ་ཚོ་གཟིགས་དང་། དེ་གནས་མཇལ་བ་དང་དེ་ཚོ་དང་མཉམ་དུ་ང་ཚོ་སྐོར་ར་བྱེད་ཀྱི་ཡིན་ད། དེ་གཟིགས་དང་། མཆོད་རྟེན་འདི་ཅིག་རྩྭ་ཆུང་ཆུང་དེ་འདྲ་སྐྱེས་ཡོད་དུས་རྩྭ་འདྲ་རྩི་ཤིང་ཆུང་ཆུང་སྐྱེས་ཡོད་དུས་དེ་གཙང་མ་བཟོ་མཁན་ नमस्कार सर जी। चल रहा सर जी। आप लोगों का दुआ से चलता है सर। ཡག་པོ་བྱས་གཟིགས་ཤོག་ཨ། ང་ཚོ་སྐོར་ར་རྒྱག་ཡིན་ད། དེ་གཟིགས་དང་། དེ་འདྲའི་འདྲ་བོ་ཞིག་འདུག་དེ་མཆོད་རྟེན་གྱི་སྒང་ལ་ཡ་ཤུལ་ཅིག་ཕལ་ཆེར་ཡང་གཏོར་སྐྱོན་ཕྱིན་མེད་ན་བསམ་གྱི་འདུག་དེ་མཆོད་རྟེན་ལྷག་མ་དེ་འདྲ་དེ་འདྲ་འདུག་ཤུལ་དེ་འདྲ་རེད་བ། མཆོད་རྟེན་གྱི་ཤུལ་ཡང་ང་ཚོ་དེ་ལ་ཡ་སྐོར་ར་ཅིག་རྒྱག་དགོས་རེད་བ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། དེ་གཟིགས་དང་རྫིང་བུ་ཡང་གང་གི་ཡོད་ས་རེད། སྤྱིར་བཏང་དེ་ལ་ཡ་རྫིང་བུ་ཆུང་ཆུང་ཞིག་ཡོད་ས་རེད་བ། མཚོ་འདྲ་བོ་རེད། མཚོ་ལ་ནས་འགྲིག་མ་རེད་བ། ཆུ་འཁྱིལ་ཆུ་ཆུང་ཆུང་ཞིག་ཡོད་ས་རེད་བ། དེ་གཟིགས་དང་། མཆོད་རྟེན་ལྷག་མའི་ཤུལ་དང་ཕྱོགས་གཅིག་ནས་མཆོད་རྟེན་གྱི་མྱང་འདས་མཆོད་རྟེན་གྱི་བཟོ་བཀོད་མཉམ་དུ་དེ་ལྡུམ་ར་དང་རྩི་ཤིང་དང་དེ་འདྲ་བཟོས་བཞག་པའི་གི་བཟོ་བཀོད་འདི་རེད་ཤག་དེའི་ནང་ལོགས་ལ་ཡ་འགྲོ་ཡ་ལ་ཡ་དངུལ་དེ་འདྲའི་དམིགས་བསལ་ཕུལ་དགོས་མི་འདུག་ཐོ་ཞིག་རྒྱག་དགོས་འདུག་དེ་མཆོད་པ་ཕུལ་བའི་གི་ཁ་བཏགས་དང་དེ་ལ་ཡ་ལྷུང་བཟེད་དང་མཉམ་དུ་མཆོད་པ་ཡང་ཕུལ་ཤག་དེ་ཚོ་ཡང་ཁ་ཤས་འདི་བ་གི་ཡུལ་མི་གིས་བཟོས་བཞག་ཡོད་འདུག་ག་འདྲ་ཅིག་ཡོད་ན་མཆོད་པ་ཕུལ་རྒྱུ་དེ་ག་པར་འགྲོ་ཡོད་ན་ཧ་གོ་མ་རེད་བ། འོ་དེ་འདྲ་བྱས་བྱས་ཉི་མ་ནུབ་པ་དང་འདྲ་བ་སངས་རྒྱས་སྐུ་མྱ་ངན་ལས་འདས་པ་རེད་བ། འོ་ལགས་སོ།